ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཡོད་ས་འདི་གཞིས་ཀ་རྩེ་གྲོང་ཁྱེར་གཏིང་སྐྱེས་རྫོང་བཀྲ་ཤིས་སྒང་ཤང་ལྕེབ་ལུང་། ལྕེབ་ལུང་གི་ཕུ་གྲོང་ཚོ། ཨོ་དེ་ག་རེད། ཟླ་ཉིན་གཅིག་ག་ང་དེ་ཅིག་སླེབས་རེད། དེ་དུས་བརྙན་ཅིག་བླངས་དགོང་མོ་བྱས། བརྙན་འདི་གསལ་པོ་ཁྱོན་ནས་མ་བྱུང་རེད། ཨོ་འདི། ད་འདི་ས་ཆ་འདི་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་འབྲེལ་བ་ཡོད་པ། རྗེ་བཙུན་རིན་པོ་ཆེ་ལྕེབ་ལུང་ལ་ཕེབས་དུས། ལྕེབ་ལུང་གི་ངན་སོང་ཕྱུག་པོ་བྱང་ཆུབ་བར། ཨོ་ད་ལྟ། ཞིང་ཁ་འདིའི་སྒང་ལ་ཞིང་རྨོས་བསྡད་པའི་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་མཇལ་ནས་རྗེ་བཙུན་རིན་པོ་ཆེ་དང་བཀའ་མོལ་གནང་། བང་མགུར་གསུངས། ཨོ་དེ་བྱེད་ས་དེ་རེད་ད་ས་ཆ་འདི། ད་ལྟ་ཡིན་ན་ཡང་དེ། ཆུ་མ་ཞིང་། ཞིང་དེ་ཁོ་རང་མིང་དེ་འདྲ་ལྷག་བསྡད་པའི་མ་ཚད་པའི་གི་ངན་སོང་ཕྱུག་པོ་བྱང་ཆུབ་བར་གྱི། ཨོ་ད་དེ་ཞིང་རྨོས་ས་ཡིན་པ། རྗེ་བཙུན་རིན་པོ་ཆེ་འདི་ནས་མཇལ་བའི་ས་ཡིན་པ། དེ་ནས་རྗེ་བཙུན་རིན་པོ་ཆེ་འདི་ན་མཇལ་ཚར་བའི་རྗེས་ལ་ཁོང་། རྗེ་བཙུན་རིན་པོ་ཆེ་འདི་ན་བཞུགས། འདི་ནས་བར་དེ། ཤར་ངོས་ཀྱི་དེ། རྡོ་དགྲ་ལྷ་རེད། རྡོ་དགྲ་ལྷ་རྒྱབ་ནས་ཕར། ལྕོག་རི་འབྲིང་མཚམས་ལ་ཕར་ཕེབས་སོང་རེད་པ། ལྕོག་རི་འབྲིང་མཚམས་ཀྱི་ད་ལྟ་མཚོ་རྔ་མཐིལ་ཆུང་། འོ་དེ་ཕར་ཕྱོགས་རེད་བ་རེད། དེང་སང་རྡོ་དགྲ་ཤང་གི་ས་ཁོངས་ལ་འདུག་བ། དེ་ཤར་ཕྱོགས་ལ་འབྲིང་མཚམས་རེད་བ། འོ་དེ་ན་ཕར་ཕེབས་སོང་རེད། དེ་ནས་དེའི་རྗེས་ལ་ཁོ་རང་ཡིན་ན་ཡང་འཇིག་རྟེན་གྱི་བྱ་བཞག་འོ་དེ་ཚོ་སྤངས་ནས། རྗེ་བཙུན་གྱི་རྗེས་ལ་ཕེབས་སོང་རེད་ཟེར་བ་ད་དེ་འདྲས་ཀྱི་ལོ་རྒྱུས་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་འདི་ན་ད་ཞག་པོ་བདུན་ཁོང་གིས་ཡོན་བདག་གནང་ནས་འོ་དེ་བཞུགས་པའི་ཕུག་པ་དེ་ད་ག་རང་རེད། དེ་ནས་ང་དེ་ཐེངས་གཅིག་ཡོང་དུས་ཕུག་པ་དཔེ་རྡིབ་ནས་ཁོ་ལོང་མི་འདུག་དེ་ནས་ཟླ་ཉིན་གཅིག་ག་དེ་ཡོང་དུས་ཁོ་ལོང་མི་འདུག་དཔེ་རྡིབ་བསྡད་འདུག་ད་ད་ལྟ་ཁོ་རྣམ་པས་ཉམས་གསོ་ཡག་པོ་གནང་བཞག་འདུག་འོ་དེ་ཕུག་པ་དེ་ཡག་པོ་ཞེ་པོ་ཆགས་བཞག་འདུག་ད་འདི་མ། ཤང་གི་དེ་ལྕེབ་ལུང་གི་ཕུ་གྲོང་ཚོ་རེད། ད་དེ་ཕུ་གྲོང་ཚོ་འདི། རྗེ་བཙུན་རིན་པོ་ཆེ་གི་སྙན་བརྒྱུད་ཀྱི་བསྟན་པའི་གསལ་ཤིང་ཆེན་པོ་ངན་སོང་སྟོན་པ་བོ་དྷི་རཱ་ཛ་བྱང་ཆུབ་རྒྱལ་པོ་གི་འཁྲུངས་ཡུལ་ཡང་འདི་ནས་ཆགས་བསྡད་པ། ཁོང་ངན་སོང་ཕྱུག་པོ་བྱང་ཆུབ་བར་གྱི་ཚ་བོ་ཡིན་པ་དེ་ཡོངས་གྲགས་ཆགས་བསྡད་རེད་པ། འོ་དེ་དེ་རེད། ད་དེང་སང་འདྲ་བོ་བྱས་ན་འདི་གཏིང་སྐྱེས་རྫོང་ཁོངས་གཏོགས་བྱས། འདི་ནས་ཚུར་རྡོ་དགྲ་ནས་ཚུར་ཡོང་ན་རྡོ་དགྲ་ལྷ་རྒྱབ་ཚར་བའི་གཤམ་ནས་ཡར་ཡོང་ན་འདི་གྲོང་ཚོ་དེ་ལ་ཕུ་གྲོང་ཚོ་ཟེར་གྱི་འདུག་འོ་འདུག་སེ་རེད། ད་དེ་ནས་དེ་རིང་གི་སྒྲུབ་ཕུག་གི་གནས་སྟངས་དེ་ད་ག་འདྲ་ཡོད་རེད་ཟེར་ན། འོ་ད་འདི་འདྲ་ཅིག་ཆགས་བསྡད་འདུག་འོ་འདི་ཞུ་ཡ་རེད། ད་འདི་ངས་འཆར་འགོད་ཞུས་པའི་ཞུས། དེ་ནས་རྗེ་བཙུན་གྱི་རྣམ་ཐར་ལ། མི་ཕྱེད་པའི་གི་ད་དད་པའི་ནོར་ཅན་ལྷ་བྲིས་མ། ཨོ་ལེགས་སེ་དབྱངས་མོ། ཁོང་གིས་ཕྱག་བྲིས་གནང་པའི་རྗེ་བཙུན་གྱི་རྣམ་ཐར་ཐང་ག་ལྔ་ཡོད་རེད་པ། ཨོ་དེ་ཆ་ཚང་འདི་ན་ཡ། ཨོ་ཐུགས་སུ་བཤམས། རྗེ་བཙུན་སྐུ་ཐོད་པ་འགའ། དེ་ནས་ཚོགས་འཁོར་བཤམས། ཨོ་ད་དེ་འདྲ་བྱས་བཞག་པའི་གི་གནས་སྟངས། དཔེ་ངོ་མ་མི་འདྲ་བའི་སྒྲུབ་པ་ཡག་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་ནས་ཕྱིས་སུ་དོ་སྣང་གནང་མཁན་རྗེ་བཙུན་གྱི་རྣམ་ཐར་དོ་སྣང་གནང་མཁན། ཨོ་དེ་འདྲ་ཡིན་ན། ཨོ་གནས་སྟངས་འདྲ་བོ་འདི་འདྲ་རེད་ཤག་དེ་དང་འདི་འདྲ་བའི་ཐོག་ནས། ད་རྗེ་བཙུན་གྱི་སྒྲུབ་ཕུག་དེ་ཚོ་ཚང་མ་དང་པོ་བདག་པོ་མེད་པ་ནས་བདག་པོ་དོ་སྣང་བྱེད་མཁན་ཡོད་པ། དེ་ནས་ཡང་ཡར་ཡར་ཕྱིན་ནས་དེ་འདྲ་བྱུང་ན་ཡུལ་ལུང་པ། ལོ་རྒྱུས་རིག་གནས། དད་མོས། འོ་ཕྱོགས་མང་པོ་ཅིག་ལ། འོ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་ནས་བརྙན་འདི་བླངས་པ་ཡིན། བཀྲ་ཤིས་བདེ་ལེགས།